རྣམ་ལྷན་རྒྱས་བཀྲ་ཤིས་བདེ་ལེགས། དེ་རིང་ངེད་ཀྱི་Western Digital གི་WD Elements ཟེར་བ་གི་ཨ་ནི་hard disk སྒང་ལ་ཨ་ནི་སྒམ་ཆེན་བརྙན་འཕྲིན་དུ་ཕྱིན་ཡིན། ཨ་ནི་འདི་hard disk དེ་ངེད་ཀྱི་Flipkart ནས་མངགས་ཡིན། ཨ་ནི་འདི་གོང་ཚད་དེ་སྒོར་མོ་3420ང་རག་སོང་། གོང་ཚད་དེ་ཡག་པོ་རག་སོང་། གོང་ཨ་ནི་འདི་hard disk དེ་WD ག་ཅི་ད་Western Digital ག་ཅི་hard disk དཀྱུས་མ་ཅིག་རེད། 1TB རེད། GB1000བྱས་པ་དེ་རེད། ཨ་ནི་འདི་hard disk དཀྱུས་མ་ཅིག་ཡིན་པ་བྱས། ཨ་ནི་འདི་ག་ལ་གོང་དེ་ཁེ་པོ་བྱས། ཨ་ནི་ལས་ཀ་ཡག་ཐག་ཆོད་བྱེད་ཀྱི་རེད། འདི་ནང་ལོགས་ཀྱི་ཨ་ནི་hard disk དེ་ཨ་ནི་ད་ང་ཚོའི་laptop ད་དཀྱུས་མ་མང་ཆེ་ནང་ལ་ཨ་ནི་hard disk ད་ག་རང་བེད་སྤྱོད་གཏོང་དགོས་རེད། འདི་ནང་ལོགས་ཀྱི་ཨ་འདི་ང་ཚོ་ཁ་ཕྱེ་ཅིག་ལྟ་གི་ཡིན། ག་འདྲ་འདུག་འདི་གི་MRP དེ་སྒོར་མོ་7350རེད་ཤག་ཨ་ནི་ང་ཚོ་ཨ་ད་3420ལ་རག་ན་ཨ་ནི་དཔེ་ཁེ་པོ་ཞེ་པོ་རག་རེད། བརྒྱ་ཆ་50ལས་མང་ང་ཚོ་ལ་ཨ་ནི་ཕྱེད་ཆག་རག་རེད། ད་དེ་རིང་ང་ཚོ་རྒྱ་གར་གྱི་དུས་ཆེན་འགྲོ་འདུག་གོ་འདུག་ཨ་ནི་གོང་ཁེ་པོ་ཡག་པོ་རག་སོང་། འདི་hard disk དེ་ཨ་ནི་Mac དང་དེ་ཚང་མ་མཉམ་དུ་compatible རེད། Windows དང་ཚང་མ། འདི་ནང་ལ་ད་ཤོག་གུ་དེ་འདྲ་འདུག་hard disk འདི་ནང་ག་རེ་ག་རེ་ཡོད་པ་བྱས། ཨ་ནི་ག་འདྲས་བེད་སྤྱོད་གཏོང་དགོས་ཡོད་མེད་བྱེད་རོགས། འདི་USB3དང་USB2གཉིས་ཀ་ལ་ལས་ཀ་བྱེད་ཀྱི་རེད་འདི། ཨ་ནི་འདི་གི་operating system བྱེད་རོགས། ད་གམ་laptop ག་རེ་ག་རེ་འགྲོ་གི་ཡོད་མེད། laptop འདི་ཆ་ཚང་འགྲོ་ཅིང་འགྲོ་གི་རེད། འདི་ཆ་ཚང་ནང་ན་ད་laptop ད་ང་ཚོའི་གི་operating system དང་ད་Windows དང་ཨ་ནི་Mac དང་Apple གི་Mac བྱས། ཨ་ནི་Linux དང་འདི་ཚང་མ་འགྲོ་གི་རེད། ཨ་འདི་མང་པོ་ཞིག་document མང་པོ་ཞིག་འདུག་འདི་ནང་ལྟ་རྒྱུ་ཞིག་འདུག USB3ག་ཅི། USB3རེད། ཨ་ནི་འདི་ཁ་དེ་ཟེར་བ་ནི་USB3། འདི་ལྟ་རྒྱུ་ཡང་ད་USB སྔོན་པོ་བྱས་པ་དེ་མང་ཆེ་ཨ་ནི་USB3ནང་ནས་ཨ་ནི་ཁོང་ཚོས་མཚོན་གྱི་ཡོད་རེད། ཨ་ནི་འདི་གི་ཨ་ནི་data ཕར་ཚུར་file དང་ཡར་མར་ཕར་ཚུར་བཏང་ཐུབ་པ་དེ་ཨ་ནི་མགྱོགས་པོ་ཞེ་པོ་རེད། ཨ་ནི་hard disk དེ་དཀྱུས་མ་རང་རེད། basic རང་བྱས། simple འདུག་ར། plastic རེད་ཤག་འགྱིག་རང་རེད་ཤག་ར། འདི་port དེ་data cable བརྒྱུད་ས་བྱས། དེ་གློག་འདུག LED light། དེ་གློག་དེ་གིས་ཨ་ནི་ལས་ཀ་བྱེད་ཀྱི་ཡོད་མེད་དང་དེ་ཆ་ཚང་དེ་གློག་དེ་གིས་སྟོན་གྱི་རེད། གློག་འདུག་རེད་ཤག་ད་ང་ཚོ་ད་དེ་hard disk ནང་ཨ་ནི་file ཕར་ཚུར་གཡུག་པ་ཡིན་ན་ཨ་ནི་ག་འདྲས་འགྲོ། མགྱོགས་པོ་ག་ཚོད་འགྲོ་གི་འདུག་འོ་དེ་ཅིག་ལྟ་གི་ཡིན། ཨ་ནི་hard disk དེ་ལྟ་རྒྱུ་དེ་དེ་འདྲས་ཞིག་དགོས་རེད། དེ་ལ་ལྟ་རྒྱུ་དེ་འདྲས་ཐུག་ར། Do you want to use as backup disk? དགོས་མ་རེད། Don't use. ནི་hard disk དེ་ཤར་སོང་། hard disk རེད། ད་འདི་ནང་ལ་འདི་NTFS ལབ་དེ་ཡོད་མ་རེད་ང་ལ། འོ་འདི་མེད་འདུག་གོ། ད་འདི་ང་ལ་དཀའ་ངལ་ག་རེ་ཡོད་ཟེར་ན། application ནི་ད་software གཞན་པ་ཞིག་བླུག་གི་རེད། དེ་ནང་ལ་གཞན་པ་བླུག་ན་མ་ཤེས་ནི་ང་འདི་བླུག་ཐུབ་མ་རེད། hard disk དེ་ཡང་ནི་NTFS ག་ཅིག་ཡིན་འདུག་གོ། ད་ནི་འདི་ཡོང་གི་མ་རེད། འདི་ཆེད་དུ་ནི་ང་ག་ཅི་དགོས་ཟེར་ན། ངེད་ཀྱི་ད་system disk utility ལ་ཕེབས། disk utility ལ་ཕེབས། disk utility ཕེབས་པ་དང་ནི་དེའི་ནང་ལ་ད་hard disk དེ་ག་བཞག་ར། WD Element འདི་erase བཏང་། macOS General བཟོས། macOS བཟོས་པ་ནི་གང་ཡིན་ཟེར་ན་ང་མང་ཆེ་ད་Mac རང་བེད་སྤྱོད་བཏང་འདུག་གོ། ད་ནི་macOS General ནང་བཟོས་པ་རེད། གཞན་པ་ཡང་Mac དང་གཉིས་ཀ་བེད་སྤྱོད་བཏང་ཡ་ཡོད་བཟོས་ཡིན་ན་འདི་བཟོ། འདི་ནང་option འདི་ག་འདི་ག་རེད། འདི་སོ་སོ་མིང་ག་སྤྲད་སྤྲད་རེད། འདི་སོ་སོ་མིང་དེ་བ་རྒྱག་རོགས། Backup. macOS Extended General བྱས། GUID བྱས། འོ་འདྲ་ཞིག་རེད། འདི་ཨི་རེ་སི་བཏང་། ད་འདི་ཡང་འདི་macOS་ལས་འདི་ཡང་ད་Mac་རང་གི་བེད་སྤྱོད་བཏང་ཡ་བྱས། འདི་ཤུལ་ལ་macOS་General Encrypted་བྱས། macOS Extended exFAT་དང་ཨ་ནི་ལོགས་ཀ་ལོགས་ཀ་ཡོད་རེད། exFAT་བཟོས་པ་ཡིན་ན་ག་རེ་ཟེར་ན། exFAT་དང་MS-DOS FAT་བཟོས་པ་ཡིན་ན་ཨ་ནི་GB་4་ལྷག་ཨ་ནི་བླུག་ཆོག་གི་མ་རེད། ཧར་ཌི་ཕའིལ་ཅིག་ཡོད་ར། GB་4་ལྷག་བླུག་ཐུབ་ཀྱི་མ་རེད། འོ་འདི་དཀའ་ངལ་ཡོད་རེད། འོ་འདི་ཨ་ནི་ཡིན་ནའི་ང་འདི་མང་ཆེ་ཨ་ནི་Mac་ལ་རང་བེད་སྤྱོད་བཏང་འདུག macOS Extended་ལ་འདི་བཞག GUID partition་རེད་ལང་ཆ་ཤར་བ། ཨ་ནི་ཨི་རེ་སི། Okay, don't use་བྱས། Done. འདི་ཧར་ཌི་སི་འདི་གི་ཨ་ནི་ད་ནང་ང་འདི་འདུག་བྱས་ན་ཕའིལ་འདི་GB་1་དང་38་འདྲ་ཞིག་འདུག་ད་འདི་འདྲ་ཞིག་ཕའིལ་འདི་འདི་ནང་གཡུག་པ་ཡིན་ན་སྐར་མ་ག་ཚོད་འགོར་གྱི་འདུག་ཅིག་བལྟ་བ་ར། སྐར་མ་1་ལས་ཉུང་བ་འགོར་གྱི་འདུག་སྐར་མ་སེ་ཀེན་10་ནང་ཚར་འགྲོ་གི་འདུག་མགྱོགས་ཐག་ཆོད་འདུག GB་1་དེ་སེ་ཀེན་10་ནང་ཚར་འགྲོ་གི་འདུག་དཔེ་བཞག་ན། GB་18་འགྲོ་བྱས་ན། GB་18་དེ་ཨ་ནི་སྐར་མ་3་ནང་ཚར་འགྲོ་གི་འདུག་སྐར་མ་3་ནང་ཚར་འགྲོ་གི་འདུག་སྟོན་གྱི་འདུག་མགྱོགས་པོ་ཞེ་པོ་ཅིག་འདུག་ཨ་ནི་དེ་འདྲ་ཞིག་འདུག་ཨ་ནི་ཧར་ཌི་སི་དེ་གཅིག་བཏང་རོགས། ཨ་ནི་ཧར་ཌི་སི་གི་ཨ་ནི་ཁེ་ཕན་སྐོར་ལ་ཞུ་བ་ཡིན་ན། ཨ་ནི་ཧར་ཌི་སི་དེ་ཨ་ནི་གོང་ལ་སྤར་བ་ལ་ཨ་ནི་ཡག་ཐག་ཆོད་འདུག་ཨ་ནི་འདི་གི་ནང་ལོགས་ཀྱི་ཨ་ནི་ཨ་ད་ཧར་ཌི་རའིབ་དེ་ནང་ལོགས་ལ་ཨ་ད་འཁོར་གོ་ར། འོ་འདི་འཁོར་རེ་དེ་ཨ་ནི་མགྱོགས་ཚད་དེ་འདི་རེད་ཤག 5400RPM་ལ་ནི་རེད་ཤག Rotation per minute་ལ་ནི་མིན་ནས། RPM་རེད་ཤག 5400་རེད། 5400་དེ་ནོར་མལ་འདྲ་ཅིག་རེད། དཀྱུས་མ་འདྲ་ཅིག་རེད། མང་ཆེ་ལེབ་ཊོབ་མང་ཆེ་ནང་སླེབས་ཀྱི་རེད། དེ་སྐྱོན་ག་རེ་འདུག་ཟེར་བ་ཡིན་ན། ཨ་ནི་སྐྱོན་དེ་ཨ་ནི་འདི་གི་ཧར་ཌི་སི་ཁོ་རང་ལ་ཨ་ནི་ཨིན་ཀྲིབ་ཤན་ལ་ནི་ཨ་ད་མི་གཞན་པ་གིས་ཨ་ནི་འདྲ་མི་འདྲ་ལག་པ་མ་འཆང་ཡ་དང་དེ་འདྲས་ཀྱི་ཨ་ནི་དེ་ནང་སོཕ་ཝེར་ཅིག་སླེབས་ཀྱི་ཡོད་རེད། ད་འདི་གི་གོང་ཆེ་དེ་ཚོ་ལ་འོ་འདི་འདི་ལ་མི་འདུག་གཉིས་པ་དེ་ལ་འདི་རེད་ཤག་འདི་གི་ཏར་སྐུད་དེ། ཏར་སྐུད་དེ་རིང་པོ་ཞེ་དྲག་མི་འདུག་ཏར་སྐུད་ཐུང་ཐུང་རེད་ཤག་ཏར་སྐུད་དེ་རིང་པོ་ཡོད་ན་ཨ་ནི་གཅིག་ཡང་ཕན་ཐོགས་པོ་ཡོད་ས་ར། ཐག་རིང་པོ་བཞག་ཡ་ནི་བྱེད་པ་ཡིན་ན། འོ་འདི་ཏར་སྐུད་དེ་རིང་ང་ཡོད་ན་འོ་འདི་ཡག་པོ་ཡོད་ས་རེད། འོ་འདྲ་ཞིག་རེད་ཤག་ཧར་ཌི་སི་དེ་ཨ་ནི་ཡག་ཐག་ཆོད་འདུག་ཨ་ནི་གོང་གི་སྤར་བ་ལ་ཧང་སང་ཡ་ཡག་པོ་རེད་ཤག་ཨ་ནི་སྒོར་མོ་3400་ལ་ནི་ད་ཡག་པོ་འདུག་ཨ་ནི་པ་ལ་སི་ཊིག་རང་རེད་ཤག་འདི། ཧར་ཌི་སི་ཊབ་ཊབ་རེད་ཤག་ཨ་ནི་ཞུ་དེ་འདྲའི་ཅིག་ལྗིད་ཁོག་ཆེན་པོ་དེ་འདྲའི་དང་ཨ་ནི་ཅིག་མཐུག་པོ་དེ་འདྲའི་མི་འདུག་ཡག་ཐག་ཆོད་འདུག་དེ་རིང་གི་WD Elements་ལ་ནི་ཧར་ཌི་རའིབ་དེ་སྒང་ལ་ངོ་སྤྲོད་འདི་ཙམ་ཡིན། བརྙན་འཕྲིན་འདི་མཉེས་པོ་བྱུང་ཡིན་ན་ཨ་ནི་ལའིཀ་དང་ཨ་ནི་གྲོགས་པོ་རྣམ་ཚོ་ལ་ཤེར་བྱེད་རོགས་གནང་། བརྙན་འཕྲིན་འདི་རིགས་ག་འདོད་མ་འོངས་པ་ལ་གཟིགས་པ་ཡིན་ན་ངེད་ཀྱི་ཨ་ནི་ཨ་ད་YouTube channel་ལ་སབ་སི་ཀ་རའིབ་གནང་རོགས་གནང་། ཧར་ཌི་སི་འདི་གཟིགས་དགོས་ཡོད་ན་ངེད་ཀྱི་ཨ་ད་འདི་བ་ལ་ཨ་ནི་ལིང་སྤྲད་ཡོད། ཨ་ད་དྲ་རྒྱ་གི་ཁ་བྱང་སྤྲད་ཡོད། ཨ་ནི་འོ་དེ་ནས་ནི་གཟིགས་རོགས་གནང་། ཨ་ནི་ཨ་འདོད་ཡང་གཞན་པ་དེ་ཚོ་ཡང་གོང་ཁེ་དེ་འདྲ་རག་གི་ཡོད་ན་འོ་དེ་ནས་གཟིགས་ན་འགྲིག་གི་རེད། ལགས་སོ། ཨ་ནི་ཐུགས་རྗེ་གནང་། བོད་རྒྱལ་ལོ།